གདན་གྱི་རྣམ་པའི་བཀོད་པ་ཡིད་དུ་འོང་བ་ཡིན། བཀོད་པ་ཡིད་དུ་འོང་བའི་རྒྱན་ནི་ཡོད་དེ་ངས་དེ་ལྟ་བུ། དབྱིབས་ལེགས་པ་ལྟ་ན་སྡུག་པ། འགྲེང་བ་དེ་ཕུབ་པའི་དོན་ཡིན་པས་ད་གདུགས་ཕུབ་ནས་ཡོད་དེ་ངས་དེ་ལྟ་བུ་ཡང་རྟག་ཏུ་ལྟུང་བ་རྣམས་ལ་དབུལ་བར་བགྱི། དེ་ཡན་ཆད་ཀྱི་མཆོད་པ་12་ཙམ་གསུངས་པ་ཡིན་པ་རེད། མཆོད་པའི་རྣམ་གྲངས་11་12་ཙམ་གསུངས་བྱ། ད་དེ་ནས་དེ་ལས་གཞན་ཡང་མཆོད་པའི་ཚོགས། རོལ་མོ་དབྱངས་སྙན་ཡིད་འོང་ལྡན། སེམས་ཅན་སྡུག་བསྔལ་སིམ་བྱེད་པའི། སྤྲིན་རྣམས་སོ་སོར་གནས་གྱུར་ཅིག། ད་གོང་དུ་སྨོས་པ་དེ་དག་ལས་གཞན་པའི་མཆོད་པའི་ཚོགས། རོལ་མོ། ད་རོལ་མོ་གང་ཡིན་ནི་ཞིག་འབུལ་བ་དང་དཀྲོལ་བ་དང་བརྡུང་བ་དང་། དེ་འདྲ་གི་ནི། རོལ་མོ་ཡིན་ནི་བའི་རྣམ་གྲངས་མང་པོ་ཡོད་དེ་ངས་དེ་འདྲ་གི། ད་དེ་འདྲ་གི་ཁ་ཐུག་རེད། དེ་འདྲ་གི་རྐྱེན་ལས་བྱུང་བའི་ད་དབྱངས་སྙན་པ་ཡིད་དུ་འོང་བ་དང་ལྡན་པ། ཨེ་ནི་སེམས་ཅན་རྣམས་ཀྱི་ཨེ་ནི་བའི་ལུས་དང་སེམས་ཀྱི་ཨེ་ནི་བའི་སྡུག་བསྔལ་རྣམས་ད་སིམ་ཞིང་། སྡུག་བསྔལ་སེལ་ཞིང་བའི་ཡིད་སིམ་པར་བྱེད་པ། ད་བའི་ཡིད་བའི་ཚོར་བ་སིམ་པ་སྟེ་ད་བའི་ཚོར་བ་བདེ་བ་བའི་སྟེར་བྱེད་ཀྱི། ཨེ་ནི་བའི་སྤྲིན་ཚོགས་ཏེ། ད་བའི་ད་དེ་འདྲ་གི་བའི་བཀོད་པའི་ཁྱད་པར་སྣ་ཚོགས་པ་དེ་རྣམས་ཀྱང་སོ་སོར་གནས་པར་གྱུར་ཅིག། ད་དེ་སངས་རྒྱས་སྲས་དང་བཅས་པ་རྣམས་ལ་ཡང་མཆོད་ཡག་ད། འོ་ཆོས་དཀོན་མཆོག་ད་འདི། ད་ཐུགས་རྟེན་ཟེར་ནས་མི་འདུག་འོ་རེད། ད་གསུང་ནས་ནི་ད་ལུང་གི་ཆོས་ཀྱི་པུ་སྟི་ལ་སོགས་པ་དེ་འདིར་སྦྱར་ཆོག་མི་འགྲོ། ད་དེ་འདྲ་གི་དམ་ཆོས་དཀོན་མཆོག་ཐམས་ཅད་དང་། གཞན་ཡང་བའི་ཐུགས་ཀྱི་རྟེན་མཆོད་རྟེན་རྣམས་དང་། གཞན་ཡང་ནི་བའི་དེ་བཞིན་གཤེགས་པ་དྲན་ག་སོགས་རེད། ཕ་གི་དྲན་པ་དྲན་པ་གསོ་ཡག་ཟེར་ནས་ད་སྐུ་གཟུགས་སོགས་ཅིག་སྐུ་གཟུགས་ཀྱི་ཨ་ནི་དེ་དག་རྣམས་ལ་ཡར་ལས་རིན་པོ་ཆེའི་མེ་ཏོག་ལ་སོགས་པའི་ཆར་རྒྱུན་མི་འཆད་པར་འབབ་པར་ཤོག། བདག་གི་ནི་བླ་ན་མེད་པའི་མཆོད་པ་ཡིན་ད། བླ་ན་མེད་པའི་མཆོད་པ་འབུལ་ལུགས་ནི་ཇི་ལྟར་འཇམ་དབྱངས་ལ་སོགས་པའི། འཇམ་དབྱངས་ལ་སོགས་པའི། ཨ་ནི། འོ་ཡ་མཆོག་གི་སྤྲུལ་སྐུའི་རྣམ་པ་ཅན་གྱི་རྒྱལ་བ་རྣམས་ལ་ཡང་མཆོད་པར་མཛད་པ་དེ་བཞིན་དུ། བདག་གིས་ཀྱང་དེ་བཞིན་གཤེགས་པ་མགོན་པོ་སྲས་དང་བཅས་པ་རྣམས་ལ་ཡང་། ག་སོགས་རེད་ཕ་ག་ཀུན་སློང་རྒྱ་ཆེན་པོ་དགོས་པ་རྒྱ་ཆེན་པོའི་ཆེད་དུ། ཨ་ནི་དང་བའི་སེམས་ཀྱིས། ཡིད་སྤྲུལ་གྱི་མཆོད་པ་དཔག་ཏུ་མེད་པའི་སྒོ་ནས་མཆོད་པར་གྱུར་ཟེར་ནས་དེ་ནི་མགོན་པོ་སྲས་དང་བཅས་པ་རྣམས་ལ་མཆོད། མགོན་པོ་སྲས་དང་བཅས་རྣམས་མཆོད། ཡོན་ཏན་རྒྱ་མཚོ་རྣམས་ལ་དང་། བསྟོད་དབྱངས་ཡན་ལག་རྒྱ་མཚོས་བསྟོད། བསྟོད་དབྱངས་སྙན་སྤྲིན་དེ་དག་ལ། ངེས་པར་ཀུན་ཏུ་འབྱུང་གྱུར་ཅིག། ཨ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་པའི་གྲངས་དང་གྲངས་གཞལ་དུ་མེད་པའི་ད་རྒྱ་མཚོ་ལྟ་བུ་མངའ་བ་རྣམས་ལ་ཡང་བདག་གིས་ཨ་ནི་དོན་ལྡན་གྱི་ད་རང་བཞིན་བརྗོད་པའི་བསྟོད་དབྱངས་ཀྱི་ད་རང་བཞིན་བརྗོད་པའི་ད་བསྟོད་དབྱངས། ཨ་ནི་ཡན་ལག་རྒྱ་མཚོས་བསྟོད། བསྟོད་དབྱངས། དབྱངས་ཀྱི་ཡན་ལག་ཟེར་ནས་དབྱངས་ཡིན་ནི་འགྱུར་ཁུག་འདེགས་འཇོག་རྔ་ཡིན་ནི་རྗེས་སུ་སྐྱེས་པའི། དེ་འདྲ་གི་ད་ཡ་བསྟོད་དབྱངས་སྣ་ཚོགས་པའི་སྒོ་ནས་བསྟོད་པར་བགྱིའོ། ཨ་ནི་བསྟོད་དབྱངས་སྙན་སྤྲིན་དེ་དག། བསྟོད་དབྱངས་ཡན་ལག་རྒྱ་མཚོས་བསྟོད། ད་བསྟོད་དབྱངས་ཀྱི་སྙན་པ་འདུས་པའི་ད་སྤྲིན་ཚོགས་དེ་དག་སྤྲིན་ཚོགས། སྤྲིན་གྱི་ཚོགས། ཨ་ནི་དེ་དག་ལ་ངེས་པར། དུས་པའི་ལན་རེ་ཟུང་ལྟ་བུ་མ་ཡིན་པར་དུས་ཀུན་ཏུ་འབྱུང་བར་གྱུར་ཅིག་ཟེར་བ་ཡིན་པ། བསྟོད་དབྱངས་སྙན་སྤྲིན། བསྟོད་དབྱངས་སྙན་སྤྲིན་དེ་དག་ལ་ངེས་པར་ཀུན་ཏུ་འབྱུང་གྱུར་ཅིག། དེ་བྱས། ད་དེ་ནས། དུས་གསུམ། ད་དེ་ནས་ལུས་ཀྱི་དེ་གི་མཆོད་པ་བྱས། ད་དེ་ཡན་ཆད་ཀྱི་མཆོད་པ་བྱས། ད་མཆོད་པ་ཟིན་པའི་རྗེས་ལ་ཡང་ཕྱག་འཚལ་བ་ཡིན། ད་དེ་ལ་ཡང་། དུས་གསུམ་གཤེགས་པའི་སངས་རྒྱས་ཀུན། མཆོད་དང་ཚོགས་ཀྱི་མཆོག་བྱེད་ལ། ཞིང་རྡུལ་ཀུན་གྱི་གྲངས་སྙེད་ཀྱི། ལུས་བཏུད་པས་ནི་བདག་ཕྱག་འཚལ། དུས་གསུམ་དུ་གཤེགས་ཤིང་གཤེགས་པར་འགྱུར་བའི་སངས་རྒྱས་ཀུན་དང་། ཨ་ནི། འོ་ཡ་འགོག་ལམ་གྱིས་བསྡུས་པའི་ད་ཆོས་དང་། ཨ་ནི་ཚོགས་ཀྱི་མཆོག། བྱང་ཆུབ་སེམས་དཔའ་རྣམས་ལ། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ། ཨ་ནི་དེ་དག་རྣམས་ལ། རང་གི་ལུས་རེ་ཟུང་ལྟ་བུ་མ་ཡིན་པར་ཞིང་རྡུལ་ཀུན་གྱི། ཨ་ནི་ཞིང་རྡུལ་ཀུན་གྱི་གྲངས་དེ་སྙེད་ཀྱི། ཨ་ནི་ག་རེ་ཡིན་ནའི་ཕ་གི་ད་ལུས་དཔག་ཏུ་མེད་པ་སྤྲུལ་ཏེ། ཨ་ནི་དེ་དག་གི་འོ་ཡ་སྐུ་གསུང་གང་ལ་ཕྱག་བྱ་བའི་ཡུལ་དེ་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་དད་གུས་ཆེན་པོའི་སྒོ་ནས་གུས་པས་བཏུད་དེ་བདག་ཕྱག་འཚལ་ལོ། བྱང་ཆུབ་སེམས་ཀྱི་གཞི་རྣམས་དང་། མཆོད་རྟེན་རྣམས་ལ་བདག་ཕྱག་འཚལ། བྱང་ཆུབ་སེམས་ཀྱི་གཞི་སྟེ། ཤིང་པའི་རྒྱལ་པོར། འོ། རང་ཤིང་པའི་རྒྱལ་པོ་ལྟ་བུ་དང་གང་ལྟར་བའི་སྔར་གྱི་བའི་སྟོན་པའི་ག་ཤུགས་རེད། འོ་འཁྲུངས་རབས་དང་མཛད་པ་གང་དང་གང་དུ་མཛད་སའི་གནས་རི་དེ་ལ་བྱང་ཆུབ་སེམས་ཀྱི་གཞི་ཟེར་ཡིན། འོ་དེ་འདྲ་རེད་པས་ད་བྱང་ཆུབ་སེམས་ཀྱི་གཞི་དེ། བྱང་ཆུབ་སེམས་དཔའི་མཛད་པ་གང་དང་གང་དུ་སྔོན་བྱང་ཆུབ་སེམས་དཔའི་གནས་སྐབས་ལ་ཡང་ནི་ཡ་བྱ་དཀའ་བའི་སྤྱོད་པ་གང་དང་གང་དུ་ནི་བའི་མཛད་པ་མཛད་པའི་གནས་དེ་དག་རྣམས་དང་། གཞན་ཡང་མཆོད་རྟེན་རྣམས་ལ་ཡང་བདག་ཕྱག་འཚལ། མགོན་པོ་དེ་བཞིན་མཁན་པོ་དེ་བཞིན་སློབ་དཔོན་དང་། བརྟུལ་ཞུགས་མཆོག་ལ་བདག་ཕྱག་འཚལ། དེ་བཞིན་དུ་འདུལ་བ་ནས་བཤད་པའི་ད་ག་རེ་ཡིན་ནའི་ཕ་གི་མཁན་པོ་ཉིད་དང་སློབ་དཔོན་རྣམ་པ་ལྔ་ཞེས་གསུངས་པ་ནང་བཞིན་དེ་འདྲ་གི་མཁན་པོ་དང་སློབ་དཔོན་དང་། ཐེག་པ་གསུམ་གྱི་ལམ་ལ་སློབ་པའི་བརྟུལ་ཞུགས་མཆོག་ལ་གནས་པ་དེ་ས་ཐོབ་པ་རྣམས་ལ་ཡང་ཕྱག་འཚལ་ལོ་ཟེར་ཡིན། བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ། བྱང་ཆུབ་སྙིང་པོར་མཆིས་བགྱིས་པ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལའང་དེ་བཞིན་སྐྱབས་སུ་མཆི། དུས་ཀྱི་ཁྱད་པར་བྱང་ཆུབ་སྙིང་པོའི་མཐར། བྱང་ཆུབ་སྙིང་པོར་མཆིས་ཀྱི་བར་དུ། ད་གང་ལྟར་སངས་མ་རྒྱས་ཀྱི་བར་དུ། ཡུལ་གྱི་ཁྱད་པར་ཨེ་ནི་སངས་རྒྱས་རྣམས་དང་། ད་ག་ནང་བཞིན་ཆོས་དང་། ཐེག་ཆེན་གྱི་ད་འོ་ཡ་ཐེག་ཆེན་གྱི་འགོག་ལམ་གྱིས་བསྡུས་པའི་ཆོས་དང་། ཨེ་ནི་ཐེག་པ་ཆེན་པོའི་ལམ་དེ་ལྟ་བུ་ལ་སློབ་པར་མཛད་མཁན་གྱི་བྱང་ཆུབ་ཐེག་ཆེན་གྱི་རེད་དེ་ད། ལམ་དེ་ལྟ་བུ་ལ་སློབ་པའི་བྱང་ཆུབ་སེམས་དཔའ། ད་ཐེག་ཆེན་གྱི་དགེ་འདུན། འོ་དེ་ལྟ་བུ་རྣམས་ལ་ཡང་བདག་སྐྱབས་སུ་མཆིའོ། ཚོགས་ལའང་དེ་བཞིན་སྐྱབས་སུ་མཆི། ཕྱོགས་རྣམས་ཀུན་ན་བཞུགས་པ་ཡི། སངས་རྒྱས་རྫོགས་སངས་རྒྱས་དང་བྱང་ཆུབ་སེམས། ཐུགས་རྗེ་ཆེན་པོ་མངའ་རྣམས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། ད་དེ་ནས་འདི་མིན་འདི་ནས་བཤགས་པ་ཡིན་པ་འདྲ། དེ་ནས་ད་རྟགས་ཀྱི་མཆོད་པ་བྱས་ནས་སེར་སྣའི་གཉེན་པོ་ལ་ཡང་མཆོད་པ་འབུལ་ཡ། ང་རྒྱལ་གྱི་གཉེན་པོ་ལ་ཕྱག་བྱ་ཡ། མཆོད་པ་ཆུང་རིམ་ནས་ཕུལ་ན། ཨ་ནི་ག་ལེ་ག་ལེ་ལ་པའི་ཐོག་མར་པའི་སེར་སྣ་ཆེན་པོ་བྱས་ཏེ་པའི་ཨ་ནི་དངོས་པོ་པའི་གཏོང་མི་ནུས་མཁན་ཅིག་ཡིན་ན་ཡང་། མཆོད་པ་རི་ཐང་པའི་བདག་ཏུ་མ་བཟུང་བའི་ཆུ་ལྟ་བུ་གཅིག་ནས་ཡ་ག་ལེ་ག་ལེ་ལ་བློ་སྦྱངས་ན། ཨ་ནི་ག་སོགས་རེད་ཕ་སེར་སྣ་ཆུང་དུ་ཕྱིན་ཏེ་ཨ་ནི་གཞུག་གུ་པའི་མཆོད་པ་འབུལ་ཡག་གི་གཏོང་ཕོད་ཆེ་རུ་འགྲོ་ཡག་དེ་འདྲ་གི་ཨ་ནི་སེར་སྣའི་གཉེན་པོ་བྱས་ཡོང་སོང་བ་རེད། ཕྱག་བྱ་ཡག་ཟེར་མཁན་འདི་ནི་ཨ་ནི་ང་རྒྱལ་གྱི་གཉེན་པོ་བྱས་པ་ཡིན། མི་གཅིག་ང་རྒྱལ་ཆེན་པོ་བྱས་ཏེ་བསྡད་མཁན་ཅིག་ཡིན་ན་ཨ་ནི་པའི་མི་ལ་ཡང་གུས་གུས་ཞུམ་ཞུམ་མི་བྱེད་པ། ཁོ་དགའ་རོགས་ཅིག་ཡིན་བསམ་པ་བྱས་ནས་པའི་སྦོ་སྐྱེ་སྐྱེ་རུ་བྱས་བསྡད་ཡག་བྱས་ཡིན་དགོས་པ། འོ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཕ་མི་ལ་ཡ་པའི་མི་ལ་ཕར་བཏུད་དེ་ཨ་ནི་ཞེ་ཐག་པ་ནས་རང་ལས་པའི་གོང་མར་བལྟས་ཏེ་ཨ་ནི་ཕྱག་བྱས་ཡོང་དུས་ང་རྒྱལ་གྱི་གཉེན་པོ་བྱས་ཡོང་བ་ཡིན་པ་རེད། ང་རྒྱལ་ལ་ཕན་ཡོང་བ་རེད། ད་བཤགས་པས་དུག་གསུམ་ཀའི་གཉེན་པོ་བྱས་ཡོང་བ་དེ་འདྲ་ཡིན་ས་རེད། ད་དེ་ལ་ཕྱོགས་རྣམས་ཀུན་ན་བཞུགས་པ་ཡི། རྫོགས་སངས་རྒྱས་དང་བྱང་ཆུབ་སེམས། ཐུགས་རྗེ་ཆེན་པོ་མངའ་རྣམས་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། ད་ཕྱོགས་རྣམས་ཕྱོགས་དང་དུས་རིས་སུ་ཆད་པ་མེད་པ། མདོར་ན་བའི་ཕྱོགས་བཅུ་དུས་གསུམ་ན་བཞུགས་པའི་རྫོགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐུགས་རྗེ་ཆེན་པོ་མངའ་བ་རྣམས་ལ། བདག་གི་ལུས་ཀྱི་ཁྱད་པར་ཐལ་མོ་སྦྱར་ཏེ། ཨ་ནི་རང་ཞུ་དོན་ནི་ད་རང་གསོལ་བའི་སྙིང་པོ་ག་རེ་ཟེར་ལབ་ན། ཐོག་མ་མེད་པ་ནས་ཐོག་མ་མེད་པ་དང་ལྡན་པ་དང་དུས་འཁོར་བ་ཐོག་མ་མེད་པ་ནས། ཨ་ནི་ཚེ་རབས་འདིའམ་གཞན་དག་ཏུ་བདག་གིས་མ་འཚལ་སྡིག་བགྱིས་པའམ་བགྱིད་དུ་སྩལ་བ་ཉིད་དང་ནི། གཏི་མུག་འཁྲུལ་པས་བདག་ནོན་ཏེ། རྗེས་སུ་ཡི་རང་གང་བགྱིས་པ། ནོངས་པ་དེ་ནི་མཐོང་བགྱིས་ནས། བསམ་པ་ཐག་པས་མགོན་ལ་བཤགས་ཟེར། ད་ཚེ་རབས་ཚེ་འདིའམ། ཡང་ན་ཚེ་རབས་གཞན་དག་ཏུ། ཨ་ནི་བདག་གིས་ག་སོགས་རེད། བདག་གིས་མ་འཚལ་བ་མ་འཚལ་བ་སྟེ་མ་ཤེས་པར། མ་ཤེས་པར། ཨ་ནི་རྣམ་སྨིན་ཡིད་དུ་མི་འོང་བ་འབྱིན་བྱེད་ཀྱི་སྡིག་པ་བདག་གིས་དངོས་སུ་བགྱིས་པ། ཡང་ན་གཞན་བགྱིད་དུ་སྩལ་བ་སྟེ་གཞན་བགྱིད་དུ་བཅུག་པ་ཉིད་དང་ནི། ཡང་གཏི་མུག་གི་འཁྲུལ་པའི་དབང་དུ་སོང་བའི་འཁྲུལ་པས་བདག་ནོན་ཏེ་གཞན་གྱི་སྡིག་པ་རང་དང་གཞན་གྱི་ཨ་ནི་ག་སོགས་རེད་པའི་སྡིག་པ་ལ་ཡང་རྗེས་སུ་སྡིག་ལས་བྱས་བཞག་པ་ལ་ཨ་ནི་རྗེས་སུ་ཡི་རང་བ་གང་བགྱིས་པ་དེ་ཐམས་ཅད་ལོ། དེ་དག་དེས་མཚོན་པའི་ནོངས་པ་སྟེ་ཨ་ནི་ནོངས་པའི་ཚོགས་ནོར་འཁྲུལ་པའི་ཇི་སྙེད་བྱུང་བ་དེ་ཐམས་ཅད་ལོ། ད་ནི་ནོངས་པ་དེ་ནི་མཐོང་བགྱིས་ནས། ད་ནི་པའི་དེ་འདྲ་འདྲ་བའི་ཉེས་པ་དེ་བདག་གིས་པའི་ག་སོགས་རེད། སྐྱོན་དུ་བ་མཐོང་བར་བྱས་ནས་ཟེར་བ་མཐོང་བར་བགྱིས་ནས་མཐོང་བར་བྱས་ནས། ཅིག་སྦས་པ་དང་གསང་བ་བྱས་པ་རོ། ཕར་ཅིག་དངོས་མེད་ལ་ཕར་བཞག་བཞག་པ་རོ་དེ་འདྲ་མ་ཡིན་པ་བསམ་པ་ཐག་པ་ནས་མཐོལ་ཞིང་བཤགས་པར་བགྱིའོ་ཟེར་ཡིན་པ། བསམ་པ་ཐག་པས་མགོན་ལ་བཤགས། བདག་ནི་དཀོན་མཆོག་གསུམ་དང་ནི། ཕ་མའམ་བླ་མ་གཞན་དག་ལ། ཉོན་མོངས་སྒོ་ནས་ལུས་ངག་དང་། ཡིད་ཀྱི་གནོད་བགྱིས་གང་ལགས་པ། ཉེས་པ་དུ་མས་སྐྱོན་བཤགས་པའི། སྡིག་ཅན་བདག་གི་སྡིག་པ་གང་། ཤིན་ཏུ་མི་བཟད་བགྱིས་པ་དེ། ཐམས་ཅད་འདྲེན་པ་རྣམས་ལ་བཤགས། ད་དེ་རྟགས་དེ་ཕལ་ཆེར་ཅིག་སེམས་ཅན་ཡང་ན་ནི་ཡིན་པར་རྟགས་དེ་ནི་སྡིག་པ་དང་དེ་སྤྱི་ལྡོག་ནས་ད་བཤད། ད་གཤམ་དེ་ཡུལ་གྱི་ཁྱད་པར་སོ་སོ་ནས་མར་བཤད་ཡོང་བ་ཡིན་པ་འདྲ། བདག་གི་ཡུལ་ནི་དཀོན་མཆོག་གསུམ་ལ་བརྟེན་པ་དང་། གཞན་ཡང་ནི་ཕ་མ་དང་། བླ་མ་དང་། གཞན་དག་ཟེར་ནས་སྡུག་བསྔལ་ཅན་གྱི་ནི་ཞིང་དང་པའི་སེམས་ཅན་ནད་པ་དང་མགོན་མེད་པ་དང་། དང་པའི་བཀྲེས་ཕོངས་ཀྱི་མནར་ནས་ཡོད་དེ་སེམས་ཅན་སྡུག་བསྔལ་བ། དང་པའི་ལྷག་པར་དུ་ཡང་དག་པའི་སྙིང་རྗེ་བའི་ཡུལ་དུ་ཡོད་དེ་དམན་པའི་སེམས་ཅན་དེ་དག་ལ་ཡུལ་དེ་དག་ལ་བརྟེན་ནས། རྒྱུ་ཨ་ནི་རང་རྒྱུད་ཀྱི་ཉོན་མོངས་པ་ཆགས་སྡང་རྨོངས་གསུམ་གྱི་དབང་གིས། ཉོན་མོངས་སྒོ་ནས། ཡ་ཕ་གི་སྒོའམ་ད་ལས་གསོག་ཡག་གི་ད་དེ་ད་ལས་ཀྱི་རྣམ་འགྱུར་ཐོན་སྟངས་ཡོད་དེ་ལ། ཐོན་སྟངས་ཀྱི་སྒོ་ནས་ཨ་ནི་ལུས་ཀྱི་སྒོ་ནས་བསགས་པ་དང་ངག་གི་སྒོ་ནས་བསགས་པ་དང་ཡིད་ཀྱི་སྒོ་ནས། ངོ་བོ་རུ་དེ་ནི་གཞན་ལ་གནོད་པའི་ཡིད་ཀྱི་སྒོ་ནས་གཞན་ལ་གནོད་པའི་ཨ་ནི་གནོད་པའི་ག་ཚོད་རེད་ད། གནོད་པའི་བྱ་བ་གང་བགྱིས་པ་དེ་ཐམས་ཅད་ལོ། གང་ལགས་པ། ཉེས་པ་དུ་མས་སྐྱོན་བཞག་པའི་སྡིག་ཅན་བདག་གི་སྡིག་པ་གང་། དངོས་གནས་དྲང་གནས་ཀྱི་པའི་ཐོག་མ་མེད་པ་ནས་པའི་ཉེས་པ་མང་པོ་གཅིག་གིས་ད་གོས་ནས་ཡོད་དེ་ངེས་ཀྱི་པའི་སྡིག་ཅན། ང་དང་པའི་ཤེས་བཞིན་དུ་ནི་པའི་ནོར་འཁྲུལ་ལ་འཇུག་མཁན་པའི་རྨོངས་པ། ནི་བདག་གི་པའི་རྒྱུད་པའི་ད་ག་ཚོད་རེད། རྒྱུད་མ་དུལ་བ་པའི་རྒྱུད་མཐའ་རྒོད། དངོས་གནས་དྲང་གནས་ཀྱི་པའི་རྒྱུད་རེངས་པོ། རྒྱུད་མཐའ་རྒོད། ཨ་ནི་པའི་སྡིག་ཅན། ཐ་ཆད་ད་བདག་གིས་འདི་འདྲ་འདྲ་པོ་པའི་བསགས་ནས་ཡོད་བསྡད་པ་དེ་ཡིས་དེ། དངོས་གནས་པའི་གྲངས་ཀ་རེ་ཟུང་ཙམ་མ་ཡིན་པ་ཤིན་ཏུ་མི་བཟད་པ་དེ། ཡང་ན་རྣམ་སྨིན་ལ་སྦྱར་ན་རྣམ་སྨིན་ཤིན་ཏུ་མི་བཟད་པ་འབྱིན་བྱེད། ཡང་ན་པའི་རྣམ་གྲངས་ཀྱི་ངོས་ནས་བརྩིས་པ་ཡིན་ན་ཡང་པའི་མཐའ་མེད་པ་དེ་འདྲ་འདྲ་པོ་ད་སྡིག་ལས་བསགས་ནས་ཡོད་བསྡད་པ་དེ་ཡིས་དེ། ཞེ་ཐག་པ་ནས། ཐམས་ཅད་ཞེ་ཐག་པ་ནས་འདྲེན་པ་རྣམས་ལ་བཤགས་པར་བགྱིའོ། ཐམས་ཅད་འདྲེན་པ་རྣམས་ལ་བཤགས། བདག་ནི་སྡིག་པ་མ་བྱང་བར་མངོན་དུ་འགུམ་པར་འགྱུར་དུ་མཆི། དེ་ལྟར་ཡིན་ན་སྡིག་པ་རང་པའི་འགྱོད་སེམས་དྲག་པོའི་ཐོག་ནས་ནི་གལ་ཆེན་པོར་བརྩིས་ཏེ་བཤགས་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ལབ་ན། སྡིག་པའི་འབྲས་བུ་ལ་ཡང་ཨ་ནི་སྡུག་བསྔལ་ཞིག་མ་གཏོགས་ཡོང་ཡ་མེད་པ་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་སྡུག་བསྔལ་མི་འདོད་པ་ཡིན་དུས་སྡུག་བསྔལ་མི་འདོད་པ་རྒྱུ་མཚན་དུ་བྱས་ཏེ་སྡིག་པ་ལ་ཡང་ཉེས་དམིགས་སུ་བལྟ་དགོས་པ་རེད། སྡིག་པའི་སྐྱོན་ག་རེ་ཟེར་ན་སྡུག་བསྔལ་དེ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ང་ཚོ་སྡུག་བསྔལ་མི་འདོད་པ་ཡིན་དུས་ད་སྡིག་པ་ཟེར་མཁན་དེ་ཕྱིན་ཆད་ད་སྡོམ་དགོས་ཡ་ཅིག་དང་སྔར་བསགས་ཟིན་པ་དེ་ཡི་དེ་ཐབས་གཞན་ཡོད་མ་རེད། ད་བསགས་ཟིན་པ་ཡིན་ཙང་ད་ཐབས་གཅིག་ག་རེ་གཅིག་ཡོད་པ་དེ་ག་རེ་ཟེར་ན་བཤགས་པ་བྱེད་རྒྱུ་ཡིན་པ་རེད། དེ་ཡང་ཡིན་བཤགས་པ་དེ་ལྟ་བུའི་ཚུལ་གྱིས་ག་ཟུག་རེད། ཕྱི་ཤུལ་ཨ་ནི་ཕྱི་ཤུལ་ལ་མ་བཏང་བ་བྱས་ནས། ད་ལྟ་ད་ལྟ་པའི་བཤགས་མཚམས་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ལབ་ན། ད་ནི་ཨ་ནི་པའི་སྡིག་པ་མ་བྱང་བ་པའི་སྡིག་པ་ཟད་ཡག་གི་བཤགས་མཚམས་བྱེད་ཡག་མ་བྱུང་བ། བཤགས་མཚམས་བྱེད་ཡག་མ་བྱུང་བ། ད་གང་ལྟར་པའི་བཤགས་མཚམས་ཀྱི་སྒོ་ནས་སྡིག་པ་ཟད་པའམ་དེ་དག་སྡིག་པ་སྦྱང་བ་བྱེད་རྒྱུ་མ་བྱུང་གོང་ལ་སྔོན་ལ་འགུམ་པ་དེ་ཤི་བ་ཡིན་པ་ད། འགུམ་པ་ཟེར་ན། འོ་ག་ཤི་འགུམ་མ་འགུམ་ཟེར་ན་ས་མཐའ་མེད་ན། ཡིན་པ་འདྲ། རང་བཞིན་གྱིས་ད་ཤི་བའི་དོན་དང་། ས་མཐའ་ཡོད་ན་བསད་པའི་དོན་ཡིན་པ། བྱེད་པ་པོ་ཞིག་གིས་ད་བསད། བསད་པ། ས་མཐའ་ཡོད་ན་བསད་པ་དང་། བསད་དེ་ཤི་བ་དང་། ས་མཐའ་མེད་ན་རང་བཞིན་གྱིས་ཤི་བ། དེ་འདྲ་གི་ཁྱད་པར། ད་མངོན་དུ་འགུམ་པར་འགྱུར་དུ་མཆི། དེ་འདྲ་གི་པའི་སྡིག་པ་སྦྱང་བ་བྱེད་རྒྱུ་མ་བྱུང་གོང་ལ། ཨ་ནི་ད་བདག་ཤི་ཡག་གི་ད་པའི་མི་ཤི་བའི་ངེས་པ་ཅི་ཡོད། དེ་འདྲ་ཡིན་དུས་ཙང་ནས་ཇི་ལྟར་འདི་ལས་ངེས་ཐར་བར། མྱུར་བའི་ཚུལ་གྱིས་མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། ནམ་ཤི་ངེས་མེད་རེད། སྐྱེས་པའི་ཐ་མ་འཆི་རྒྱུ་ཐག་ཆོད་པ་རེད། འཆི་བ་ཡང་ནམ་འོང་ལ་ངེས་པ་མེད་དེ་ངེས། ད་ང་རང་ཚོ་ཅིག་པའི་མོ་ཊ་ཆག་ན་ཅིག་ཨིན་ཤུ་རན་སི་བྱ་ཡག་སོགས་དེ་འདྲས་ཀྱི་ག་ཡིན་ནའི་བྱ་ཡག་རེད། དེ་རིང་དངུལ་ལེན་ཡག་དེ་འདྲས་བྱ་ཡག་རེད། རྩ་བ་ང་རང་ཚོ་མིའི་ལུས་སྲོག་གི་བདེ་འཇགས་ཀྱི་དོན་དག་ལ་ཡ་ཅིག་ཕ་གིའི་འགན་ལེན་བྱེད་མཁན་དེ་འདྲས་ཀྱི་ཡོད་ཡོད་རེད་དེ། རང་བས་དཔེར་ན་སྨན་པའི་མཐུན་རྐྱེན་རེད་དེ་འདྲས་ཀྱི་ཐོག་ནས་བྱས་ནས་འགན་ལེན་ཡོད་ཡོད་རེད་དེ། ཡིན་ནའི་རྩ་བ་མི་ཤི་བའི་འགན་ལེན་པའི་བརྒྱ་ཆ་100་ཐམ་པ་འཕེར་བ་ཅིག་ས་གསུམ་དུ་བཙལ་ནས་རྙེད་ཡ་མེད་དེ་ངེས་ཅིག་ད་ཡིན་དུས་ཙང་ནས་ནམ་འཆི་ངེས་མེད་རེད། འོ་རེད་ད། དེ་འདྲ་ཡིན་དུས། དེ་འདྲའི་འདྲ་བའི་ཚུལ་གྱིས་ད་འཆི་བ་ནམ་འོང་ཆ་མི་ཤེས་པ་ཡིན་དུས་ཙང་ནས། ཨ་ནི་གློ་བུར་དུ་ཨ་ནི་ག་སོགས་རེད། མི་ཚེ་ངེས་པ་མེད་པ་ཞིག་ནས་གློ་བུར་དུ་པའི་འཆི་བའི་རྐྱེན་དྲག་བྱུང་པ་ཡིན་ན། དེའི་སྔོན་ལ་ཨ་ནི་ད་སྡིག་པ་སྦྱང་རྒྱུ་མ་བྱུང་བ་ཞིག་ནས་ལས་པ་ཡིན་ན་ཕྱི་མ་ངན་སོང་དུ་འགྲོ་བ་ཨ་ནི་ཐག་ཆོད་པ་ཡིན་དུས་ཙང་ནས་རྒྱུ་མཚན་དེ་དག་ལ་བརྟེན་ནས་བདག་གིས་ནི་པའི་སྡིག་པ་རིང་ཐབས་སུ་ནི་བཤགས་པར་བགྱིའོ་ཟེར་ཡིན་པ། ཇི་ལྟར་འདི་ལས་ངེས་ཐར་བར། མྱུར་བའི་ཚུལ་གྱིས་བསྐྱབ་ཏུ་གསོལ། ཡིད་བརྟན་མི་རུང་འཆི་བདག་འདི། བྱས་དང་མ་བྱས་མི་སྡོད་པས། ནམ་འཆི་ངེས་པ་རྩ་བ་ནས་མེད་དེ་ངེས། ཡིད་བརྟན་མེད་དེ་ངེས། ཡིད་བརྟན་དུ་རུང་བ་མེད་པས། ཨ་ནི་འཆི་བདག་འདི། རང་ཕ་གི་གང་གི་སྲོག་འཕྲོག་པར་བྱེད་ཡག་གི་སེམས་ཅན་དེ་དང་དེས། ཨ་ནི་ཁོ་རང་གི་རང་དང་གཞན་གྱི་པའི་བྱ་བ་བྱེད་ཡག་བྱས་ཟིན་པ། ད་ལྟ་པའི་བྱེད་རྒྱུ་མ་བྱས་པ་དེ། བྱེད་རྒྱུ་མ་བྱུང་བ་བྱས་ནས་ལྷག་བསྡད་པ་དེ་གི་པའི་རྣམ་དབྱེ་སྟོན་གྱི་མ་རེད་ཅེས་པ། བྱས་དང་མ་བྱས་མི་སྡོད་པས། བྱ་བ་ཟིན་པ་དང་མ་ཟིན་པའི་རྣམ་དབྱེ་རྟོག་དཔྱོད། འཆི་བདག་གི་རྣམ་དབྱེ་རྟོག་དཔྱོད་མི་གཏོང་བ། འཆི་བ་ཐོག་ཏུ་བབས་ཡོང་དུས་ང་ཨ་འདྲ་གཞོན་གཞོན་ཡིན། ཨ་འདྲ་བས་ཤི་རན་མ་སོང་ཟེར་ནས་ལབ་ས་བསྡད་ཡོད་མ་རེད། ང་ཨ་འདྲ་བས་སློབ་སྦྱོང་ཚར་རྒྱུ་ཡིན། ཨ་འདྲ་ཤི་རན་མ་སོང་ཟེར་ནས་ལབ་ས་ཡོད་མ་རེད། ང་ཨ་འདྲ་ཚོང་རོགས་དེ་འདྲ་རྒྱག་རྒྱུ་ཡོད། ཡང་ན་ང་ཨ་འདྲ་རྒས་ཡོལ་ཐོབ་མ་སོང་ཟེར་ནས། ཨ་ནི་བས་ང་ཤི་རན་མ་སོང་ཟེར་ནས་ལབ་ས་བསྡད་ཡོད་མ་རེད། གང་ལྟར་ད་ག་ནང་བཞིན་ང་ནམ་རྒྱུན་ཐང་ཐང་ཡིན། ང་ཤི་རན་མ་སོང་ཟེར་ནས་ལབ་ས་བསྡད་ཡོད་མ་རེད། དེ་འདྲ་ཡིན་དུས། ད་ལྟ་ལས་འཕྲོ་ཟ་འཕྲོ་འཐུང་འཕྲོ་ཀུན་ཛ་རེ། དབང་མེད་བཞག་ནས་འགྲོ་དགོས་ཤིག་འོང་ངོ་ཟེར་ནས་མི་རྟག་དྲན་སྐུལ་ནང་ལ་ཡང་གསུངས་པ་ནང་བཞིན། ད་ནི་དེ་འདྲ་ཡིན་པ་རེད། ད་ཚེ་འདི་སྣང་གི་བྱ་བ་ཆུ་གཉེར་འདྲ། གཅིག་འདས་རྗེས་གཅིག་གིས་ནན་ཏེ་འོང་། དེ་སྒྲུབ་ཀྱིན་སྒྲུབ་ཀྱིན་མང་དུ་འགྲོ། ད་བཙན་ཐབས་སུ་བྱས་ན་མི་ལེགས་སམ། ཁོང་གུང་ཐང་འཇམ་པའི་དབྱངས་ཀྱིས་ད་གསུངས་པ་ནང་བཞིན་གྱི་ངོ་ཐོག་དེ་འདྲ་རེད། དེ་འདྲ་ཡིན་དུས། རང་ཡིན་ནི་ང་རང་ཚོས་ཅིག་པའི་སང་དང་སང་ཟེར་ནས་པའི་རྩིས་རུ་བརྒྱབ་པའི་མི་ཚེ་མང་པོ་ཅིག་བསྐྱལ་ཡག་གི་ང་ཚོ་འཆར་གཞི་སྐོར། ཨ་ནི་རྩིས་རྒྱབ་ཅིག་བྱེད་ཀྱི་ཡོད་རེད་དེ། ངོ་ཐོག་ཨ་ནི་རྩིས་རྒྱབ་འཆར་གཞི་སྐོར་བྱེད་ཡག་གི་མ་འོངས་པ་དེ་ཤར་ཤར་བར་དུ་སོ་སོ་སྡོད་འགྲོ་ཡོད་མེད་ཟེར་མཁན་དེ་འགན་ལེན་སུ་གཅིག་གིས་བྱེད་ཐུབ་ཡག་མེད་དེ་ངེས་ཀྱི་ད་ངང་ཚུལ་དེ་འདྲ་ཞིག་ཡིན་དུས། གློ་བུར་དུ་བའི་འཆི་བདག་ཡོང་ཡག་གི་བའི་ད་ངེས་པ་རྩ་བ་ནས་མེད་པ་ཡིན་དུས། ཨ་ནི་བྱས་དང་མ་བྱས་ཀྱི་བའི་རྣམ་དབྱེ་ཕྱེ་ཡག་མེད་དེ་ངེས། ན་དང་མི་ན་ཀུན་གྱིས་ཀྱང་གློ་བུར་དུ་དོགས་པ་མེད་བཞིན་དུ་ཨ་ནི་ཤི་དགོས་པ་ཡོང་དུས་ཙང་ནས་རང་གི་ཚེ་ལ་ཡང་ཡིད་བརྟན་པ་ཅུང་ཟད་ཙམ་ཡང་ཡོད་མ་རེད་གསུངས་པ་ཡིན། གློ་བུར་ཚེ་ལ་ཡིད་བརྟན་མེད། དེ་ལྟར་ཚེ་ལ་ཡང་ཡིད་བརྟན་ཅུང་ཟད་ཀྱང་མེད་དེ་ངེས་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ངེས་མེད་ཀྱི་ནི་འཆི་བ་ཐོག་ཏུ་བབས་པ་ཡིན་ན། འཆི་བའི་གནས་སྐབས་ལ་ནི་ང་རང་ཚོའི་ཚེ་འདི་གི་ཚེ་འདི་དང་འབྲེལ་བའི་ཅིག་ལུས། ཚེ་འདི་དང་འབྲེལ་བའི་ལོངས་སྤྱོད། ཚེ་འདིའི་ནི་ཕུན་ཚོགས་ཀྱི་ད་ཁྱད་པར་གང་དག་ཡིན་ནི་དེ་ལུས་ཕུན་སུམ་ཚོགས་པ་དང་ཅིག་གཉེན་ཕུན་སུམ་ཚོགས་པ་དང་མཛའ་བཤེས་ཕུན་སུམ་ཚོགས་པ་དང་ཅིག་ག་རེ་ཡིན་ནི་འཁོར་གཡོག་ཕུན་སུམ་ཚོགས་པ་དང་ཨ་ནི་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ། གནས་ཁང་ཕུན་སུམ་ཚོགས་པ། ག་ཚད་བཟང་པོ་ཞིག་ཡོད་ན་ཡང་དེ་གི་དེ་གི་ཕན་ཡང་མེད་དེ་བ་རེད། དེ་ཡང་ཐམས་ཅད་བོར་ཏེ་ཆ་དགོས་པ་བདག་གིས་དེ་ལྟར་མ་ཤེས་པས། འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ་ལུས་ལོངས་སྤྱོད་གཉེན་ཉེ་དུ་དང་བཅས་པ་ཐམས་ཅད་ལ་དེ་ཆ་ཁྲུ་ལེ་བཞག་སྟེ་ཨ་ནི་སོ་སོ་གཅིག་པུ་ལ་ཆ་བ་སྟེ། ཆ་བ་དེ་དང་རང་པས་འགྲོ་དགོས་པ་འགྲོ་དགོས་པ་རེད། རང་བཞིན་དེ་འདྲ་ཞིག་ལ་བདག་གིས་དེ་ལྟར་མ་ཤེས་པས། ཕྱི་མ་ཕན་ཆད་ལ་ཡང་རང་དང་འགྲོགས་ཏེ་ཕན་ཐོགས་ཡོད་དེ་ངས་ཕན་ཐོགས་བྱེད་ཐུབ་ཡ་རྩ་བ་ནས་མེད་དེ་ངས། དེ་འདྲས་གཅིག་ལ། ཕན་ཐོགས་མེད་དེ་ངས་ཀྱི་ཡུལ་དེ་འདྲས་གཅིག་གི་ཆེད་དུ་ཨ་ནི། གཅིག་མཛའ་བ་དང་མི་མཛའ་བའི་པའི་ཐ་སྙད་ཀྱི་ཕར་དབྱེ་བ་རུ་ཕྱེ་སྟེ་པའི་ཕྱོགས་དང་རིས་སུ་བཅད་དེ་ཨ་ནི་མཛའ་བ་ཡིན་ཟེར་ནས་པའི་དེ་དག་ལ་པའི་ཞེན་ཆགས་སྐྱེ། དེ་དག་གི་ཆེད་དུ་པའི་སོ་སོའི་སྡིག་པ་མང་པོ་བསགས། མི་མཛའ་བ་ཡིན་ཟེར་ནས་དེ་དག་ལ་པའི་དགྲར་བལྟས། ཡང་དེ་དག་ལ་ཡང་ཅིག་འཁོན་སེམས་དང་ཅིག་དང་གནོད་སེམས་དང་དེ་འདྲས་ཀྱི་ཐོག་ནས་མདོར་ན་པའི་ཚིག་ངན་ཞིག་ལས་བེད་སྤྱོད་བྱ་མ་བྱུང་ནས་བཤད་དེ། གང་ལྟར། ཚེ་ཕྱི་མ་ཕན་ཆད་ལ་ཡང་། མི་མང་པོ་སྟག་ཁུང་གི་ལྟ་ས་མེད་དེ་ངེས་ཀྱི་ཕན་ཐོགས་རྩ་བ་ནས་མེད་དེ་ངེས་ཅིག་ལ་སོ་སོའི་ཨ་ནི་རང་པའི་རྟག་འཛིན་གྱི་དབང་གིས་ཨ་ནི་ཞེན་ཆགས་བྱས་ཏེ། དགའ་ཞེན་ལ་ཆགས་དགའ་ཞེན་ལ་བཏང་དཔེ་འདྲ་གི་ཨ་ནི་ཆགས་སྡང་གི་པའི་རྦ་ཀློང་འཁྲུགས་བསྡད་པའི་ནང་ལོགས་ལ་ཨ་ནི་སོ་སོའི་པའི་རང་པའི་བུད་མེད་གཏེ་པོའི་ནང་ཚུད་ཡག་སོགས་ཆགས་ནས་ད་ཡོང་བསྡད་ཡག་དེ་གི་དེ་འཆི་བ་མ་དྲན་པའི་ད་ལན་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་བདག་གིས་འཆི་བའི་ངང་ཚུལ་དེ་ལྟ་བུ་མ་ཤེས་པར། མཛའ་དང་མི་མཛའ་དུ་མའི་དོན་གྱི་ཆེད་དུ་ཨ་ནི་སྡིག་པ་རྣམ་པ་སྣ་ཚོགས་པ་བྱས་ཏེ་ཡོད་རེད། གང་གི་ཆེད་དུ་ཨ་ནི་སྡིག་པ་རྣམ་པ་སྣ་ཚོགས་པ་ཁྱད་རང་བའི་ངལ་བ་དང་ལེན་ལྟ་བུ་བྱས་ནས་ཁྱད་གསོད་ཀྱི་ཐོག་ནས་ངལ་བ་དང་ལེན་བྱས་ཏེ་ད་ངལ་བ་དང་ལེན་ལྟ་བུ་བྱས་ཏེ་ཨ་ནི་བསགས་བཞག་པའི་སྡིག་པ་གང་གི་ཆེད་དུ་བསགས་ཡག་གི་མཛའ་བ་དང་མི་མཛའ་བ་དེ་དེ་ནི་རྟག་པ་བརྟན་པ་ཡོད་མ་རེད། དེ་དེ་འདས་འགྲོ་ཡག་རེད། མི་མཛའ་རྣམས་ཀྱང་མེད་འགྱུར་ཞིང་། མཛའ་བ་རྣམས་ཀྱང་མེད་པར་འགྱུར། གང་གི་དོན་དག་ལ་ཡང་ང་རང་ཚོ་ཕ་གི་ཆགས་སྡང་རྨོངས་གསུམ་གྱི་ལས་མང་པོ་བསགས་ཡག་གི་འདི་ངའི་དགྲ་ཡིན་ཟེར་ནས་པས་གླགས་ཁེལ་ལ་མ་ཁེལ་བྱས་ནས་ཁོང་ཁྲོ་ཆེན་པོའི་ཐོག་ནས་གནོད་སེམས་ཆེན་པོའི་ཐོག་ནས་གླགས་ཁེལ་ལ་མ་ཁེལ་བྱས་ནས་ཐབས་ཤེས་བྱས་ཏེ། འདི་ངའི་གཉེན་ཡིན་ཟེར་ནས། མགོ་འདོན་མཐོ་སྐྱོང་ཐུབ་ལ་མ་ཐུབ་ལ་ཅིག་བྱས་ཏེ་ད་དེའི་དོན་དག་ལ་སྐྱག་རྫུན་བཤད་དགོས། དེའི་དོན་དག་ལ་མི་ལ་མགོ་སྐོར་དང་དེའི་དོན་དག་ལ་མི་ལ་ཧམ་པ་བྱས། རང་བས་དེའི་དོན་དག་ལ་ཡང་པའི་མི་ལ་པའི་མནའ་ཡི་ཟེར། ད་འདྲ་མི་འདྲ་བྱས་བསྡད་དགོས་ངེས་ཅིག་འདི་ཅིག་ད་བྱས་བསྡད་ཡག་གི་ཡུལ་དེ་དེ་བསྡད་ཡག་ཡོད་མ་རེད་བྱས། མཛའ་བ་རྣམས་ཀྱང་རྫོགས་འགྲོ་རྒྱུ། མི་མཛའ་བ་རྣམས་ཀྱང་རྫོགས་འགྲོ་རྒྱུ་རེད། དེ་བཞིན་དུ་མཛའ་བ་དང་མི་མཛའ་བའི་དོན་དག་ལ་ཡང་ཅིག་སོ་སོ་པས་ངའི་མཛའ་བ་དང་ངའི་མི་མཛའ་བ་ཟེར་ནས་མཛའ་དང་མི་མཛའ་བརྩི་ས་ང་ཟེར་ནས་ང་ཁོ་རེ་རྫོགས་འགྲོ་རྒྱུ་བསྡད་ཀྱི་མ་རེད་བྱས། བདག་ཀྱང་མེད་པར་འགྱུར་བ་སྟེ། དེ་བཞིན་ཐམས་ཅད་མེད་པར་འགྱུར། དེ་བཞིན་དུ། ང་རང་ཚོ་པའི་ད་པའི་སོ་སོ་པའི་གཉེན་ཉེ་དུ་ཙམ་མ་ཡིན་པའི་གང་ལྟར་པའི་ཁམས་གསུམ་གྱི་པའི་སེམས་ཅན་སུ་དང་སུ་འདྲ་ཞིག་ཡིན་ན་ཡང་ཁོ་སྐྱེ་ཤི་འཕོས་ཏེ་འདུག་ཟེར་ནས་རྫོགས་འགྲོ་ཡ་ཞིག་འགྱུར་འགྲོ་ཡ་ཞིག་མ་གཏོགས་རྟག་པ་བརྟན་པ་བྱས་ནས་བསྡད་ཐུབ་ཡ་གཅིག་ཀྱང་ཡོད་མ་རེད་གསུངས་ཡིན། དེ་བཞིན་ཐམས་ཅད་མེད་པར་འགྱུར། དེ་ལྟར་ང་རང་ཚོས་ཆགས་སྡང་བྱས་ནས་པའི་ཚེ་འདི་གི་པའི་དགྲ་དང་གཉེན་ཟེར་ནས་པའི་ཆགས་སྡང་གི་པའི་ཅིག་གཅིག་གིས་ང་ཚོ་ལས་གསོག་ཡག་གི་གཞི་རྐྱེན་རུ་བྱས་ཡོང་མཁན་དེ་གི་དེ་གློ་བུར་བ། ར་བའི་སྤྲིན་གློ་བུར་དུ་འདུས་པ་ནང་བཞིན་ཞིག་ཡིན་པ་རེད། སྤྲིན་གློ་བུར་ལ་འདུས་དེ་མ་ཐག་ལ་ཡང་རྐྱེན་ཅིག་འཕྲད་ཡོང་དུས་ཕར་ཁ་བྲལ་འགྲོ་ཡ་ཞིག་མ་གཏོགས་མེད་པ་རེད། གུང་ཐང་ཚང་གིས་གསུངས་པ་ནང་བཞིན་གྱི། གཉེན་ཉེ་དུ་འཁོར་གཡོག་འདུས་པ་ཡང་། རླུང་ཆེན་པོས་ཤིང་བུ་སྤུངས་པ་འདྲ། དར་ཅིག་ནས་རི་ཀླུང་ཀུན་ཏུ་འཐོར། སླར་མི་འཛོམས་འདུས་པའི་ཐ་མ་ཡིན་གསུངས། ང་ཚོ་ད་རེས་དེ། ང་ད་དེ་ག་ས་ད་རི་ཀླུང་ང་ད་དེ། ད་དེ་ཚོ་ག་ནས་མིང་ག་ཟེར་ན་ངས་མི་ཤེས་ཏེ། ད་དེའི་ནང་ལོགས་ལ་ང་ཚོ་དེ་རུ་རུ་རུ་བྱས་ནས་ད་ད་རེས་དེ། ཚང་མས་ཅིག་པའི་སྐལ་བ་བཟང་པོ་ཡིན་བསམ་པ་འདྲ་བོ། ཡང་ན་ཅིག་པའི་འཁྲུག་ཆ་དོད་པོ་རུ་ཅིག་བང་བང་རུ་བྱས་ཏེ་ཡར་ཅིག་འཚོ་བའི་སེམས་ནང་ལོགས་ཅིག་འཚོ་བ་གསར་པ་རུ་མྱོང་བྱས་བསྡད་ཀྱི་ཡོད་རེད། དེ་འདྲའི་དེ་རྟག་པ་ཡོད་མ་རེད། བརྟན་པ་ཡོད་མ་རེད། ད་རེས་ང་ཚོ་དེ་རུ་རུ་བྱས་བསྡད་པ་འདི་དེ་རླུང་ཆེན་པོས་ཨ་ནི་ཤིང་གི་ལོ་མ་ཆེ་ཆུང་སྣ་ཚོགས་ཤིག་ཨ་ནི་ས་ཁུག་ཀྱོག་རུ་ཅིག་ལ་ས་ཁུག་ཅིག་ལ་པའི་རླུང་གི་དབང་གིས་ཨ་ནི་དེ་ནི་ཕ་གིར་ད་རུ་རུ་འདུས་པའི་བཟོ་འདྲ་ཆགས་བསྡད་ཡོད་རེད། ང་རང་ཚོ་རང་རང་སོ་སོའི་ལས་དང་བསོད་ནམས་ཀྱི་རྐྱེན་པས་ད་རེས་ང་ཚོ་དེ་ད་འདུས་བསྡད་པ་ཞིག་མ་རེད། དེ་ནས། དེའི་རྐྱེན་དེ་ཡང་། རྐྱེན་གཞན་ཞིག་འཕྲད་ནས་ད་རྐྱེན་དེ་ཕར་ག་སོང་འགྱུར་འགྲོ་དུས་ཙ་ནས། དར་ཅིག་ནས་རི་ཀླུང་ཀུན་ཏུ་འཐོར། དེ་ནས་ང་ཚོ་ད་ཉི་མ་བདུན་ཕྲག་གཅིག་ཙམ་ཕྱིན་ཉི་མ་བཅུ་ཕྲག་ཕྱིན་པའི་མཚམས་ལ་ཡ། ཤར་ལ་འགྲོ་མཁན་ཤར་ལ་ཕྱིན། ནུབ་ལ་འགྲོ་མཁན་ནུབ་ལ་ཕྱིན། ལྷོ་བྱང་སོ་སོ་སོ་ལ་འགྲོ་མཁན་ཅིག་དེ་ཕར་ཚུར་ཁ་གྱེས་ཚར་རེ་རྗེས་ལ། ཁ་སང་ཚེས་པ་བཞི་ཞིག་ལ་ཡ་ང་ཚོ་དུས་དེ་འདུས་བྱས་ནས་སྐལ་བ་བཟང་པོ་བྱུང་བ་ཟེར་རོ། དེ་དུས་ང་ཚོ་བའི་སྐྱིད་པོ་བྱུང་ཨ་ཟེར་འདུག་འོ་ད་དྲན་པའི་ཡུལ། མདང་དགོང་གཉིད་ལམ་བཏང་བཞག་པ་ད་རེས་དྲན་པའི་ཡུལ་ལ་ཡ་ཡོད་པ་གཅིག་ཡོད་པ་དང་ཁྱད་པར་རྩ་བ་ནས་མེད་དེ་ངས་ཅིག་ད་བསམ་བློའི་ནང་ལ་དྲན་རྒྱུ་ཡོད་བསྡད་པ་དེ་ག་ཞིག་མ་གཏོགས། འདི་ཡང་བསྐྱར་ཡོང་ཡ་ཡོད་མ་རེད། འདི་མི་འཇིག་པ་ཞིག་ནི་རྟག་པར་བསྡད་ཡ་ཞིག་མེད་པ་རེད། དྲན་པའི་ཡུལ་དུ་འགྲོ་བསྡད་ཡ་ཞིག་འཇིག་འགྲོ་རྒྱུ་རེད་བྱས་པ་རེད། རྨི་ལམ་ཉམས་སུ་མྱོང་བ་ཞིག་དངོས་པོ་གང་དང་གང་བྱས་པ་དེ་དེ་དྲན་པའི་ཡུལ་དུ་འགྱུར། དེ་ལྟར་ད་དྲན་པའི་ཡུལ་ཙམ་མ་གཏོགས་མེད་དེ་ངས་ཅིག་གི་གནས་ཚུལ་ཆགས་ཚར་དུས་ཙ་ནས། འདས་པ་ཐམས་ཅད་མཐོང་མི་འགྱུར་གསུངས། ད་དེ་ཡི་གནས་སྐབས་ལ་གང་ལྟར། ང་རང་ཚོས་པའི་གལ་གི་ད་ལྟ་བའི་གལ་ཆེ་ཆེའི་སྐད་བྱེད་ཡག་གི་པའི་གཙིགས་ཆེན་པོ་བྱས་ནས་བྱེད་བསྡད་ཡག་གི་ཕ་གི་ཁ་ཐུག་ཁ་ཐུག་གི་ཕན་ནུས་འདྲེས་དེ་ངས་ཁོ་རྫོགས། ཁོ་འགག་ཚར་བྱས། ད་དེའི་ཁ་ཐུག་དེ་པའི་གལ་ཆེན་པོ་སྐད་དུ་བྱས་ཏེ་པའི་གཙིགས་གཙིགས་བྱས་ནས་རང་པའི་ངལ་བ་དང་ལེན་བྱས་ནས་པའི་སྐྱག་རྫུན་བཤད། ཧམ་པ་བཤད། མགོ་སྐོར་བཤད། ཁྲམ་པ་བཤད་བྱས་བཤད་པའི་སྡིག་པ་བསགས་བཞག་པ་དེ་དེ་རང་པའི་ལས་བསགས་བཞག་པ་དེ་དེ་དུས་ཀྱི་ད་རྒྱུ་དུས་ཀྱི་ནི་རྣམ་ཤེས་ཀྱི་སྟེང་ལ་ཡང་ཁོ་པའི་གི་བག་ཆགས་ཀྱི་ནུས་པ་ཕར་ཁྲིགས་སུ་བཞག་ཚར་ཡིན་པ་རེད། ད་ཡང་། བྱས་ཙང་ཡིན་དུས་ཙང་ནས་ཕྱིན་ཆད་ཀྱི་ད་རྩིས་ཁྲར་མ་སོང་ནས་པའི་གཏོང་ལེན་བྱེད་ཡག་གི་ད་བྱུང་སོང་གི་པའི་རྩིས་ཁྲའི་རྙོག་དྲ་ཚ་པོའི་གཞུག་གུ་སྐྱེལ་ཡག་དེ་ད་སོ་སོས་སྐྱེལ་རྒྱུ་ཆགས་བསྡད་ཡོད་རེད། དེ་གང་གི་དོན་རྙོག་དྲ་དེ་དེ་གང་གི་དོན་དག་ལ་བྱས་པའི་ད་པའི་བྱེད་ཡག་གི་ག་ཚོད་ཡུལ་རྒྱུད་ཀྱི་ཆད་རུ་དེ་དེ་ནི་འགག་ཚར་རེད། སླར་ཡོང་ཡག་ཡོད་མ་རེད། ད་འདས་ཟིན་པ་རེད། འདས་ཟིན་པ་དེ་དེབ་ནང་སླེབས་བསྡད་ཡག་གི་ལོ་རྒྱུས་ནང་སླེབས་བསྡད་ཡག་ཅིག་རེད་མ་གཏོགས་པ་ཅིག་གིས་ད་ཕན་ནུས་ཀྱི་ཐོག་དངོས་སུ་འདྲེན་མཁན་ཅིག་གི་དངོས་པོ་ངོ་མ་ཅིག་ཆགས་ཐུབ་ཡག་མེད་པ་རེད། དེ་འདྲ་ཡིན་དུས་འདས་པ་ཐམས་ཅད་མཐོང་མི་འགྱུར་གསུངས། དེ་ལྟར་ད་ང་ཚོ་ཅིག་སྐྱེ་བ་སྔ་ཕྱི་བརྒྱུད་དེ་སྐྱེ་བ་སྔ་ཕྱི་བརྒྱུད་དེ་ཨ་ནི་ལུང་པ་གཅིག་ནས་ལུང་པ་རྒྱུས་མེད་གཅིག་ལ་སྐྱེས། སྔར་པའི་ད་དང་འབྲེལ་བ་མེད་མཁན་ཅིག་གི་ཕ་མ་ཡིན་ཟེར་མཁན་གསར་པ་གཅིག་གཅིག་ལ་གཉིས་ལྡན་གྱི་ཐོག་ནས་མཛའ་བཤེས་ཡིན་ཟེར་མཁན་གཅིག་གི་ཕ་མང་པོ་འཕྲད་ནས་ཡོང་བསྡད་པ། དེ་གྱིས་དེ་འདྲའི་ཞིག་གིས་ད་སྐྱེ་འཆི་འཕོས་པའི་སྒོ་ནས་འགག་གིན་འགག་གིན་གྱིས་ད་ཡིད་བརྟན་བྱ་ས་མེད་པ་ཙམ་དུ་མ་ཟད། རེ་ཞིག་གསོན་པའི་ཚེ་འདི་ལ་ཡང་ཨ་ནི་མཛའ་བ་དང་མི་མཛའ་བ་དུ་མ་འདས་འགྲོ་གི་འདུག་བྱས་པ་འདས་འགྲོ་གི་རེད། རེ་ཞིག་གསོན་ཚེ་འདི་ཉིད་ལའང་། མཛའ་དང་མི་མཛའ་དུ་མ་འདས། ཚེ་སྟོད་ཀྱི་དགྲ་ཚེ་སྨད་ཀྱི་གཉེན་ལ་འགྱུར་ཡ། ཚེ་སྟོད་ཀྱི་གཉེན་ཚེ་སྨད་ཀྱི་དགྲ་ལ་འགྱུར་ཡ། དེ་འདྲས་ཀྱི། ཟླ་ཉིན་གཞེས་ཉིན་ལོ་ཁ་ཤས་ཀྱི་གོང་ལ་ཡ། ངའི་ག་སོག་རེད། ངའི་དགའ་ཉེ་བློ་དགའ་ཡིན་ཟེར་ནས། ཆང་མཉམ་དུ་བཏུང་། ག་སོག་རེད། ལྐོག་ལ་ངན་གྲོས་མཉམ་དུ་བཤམས་བྱས་བསྡད་མཁན་གཅིག་གིས། ད་དེ་འདྲས་ཅིག་རྐྱེན་ཆུང་ཆུང་ཅིག་རེད་ད། དུས་དེ་རིང་ཡིད་གཅུགས་གྲོགས་པོ་ཡང་། ཚིག་ལེགས་ཉེས་གཅིག་ལ་རྣམ་རྟོག་གིས། སྒྲོ་བཏགས་ནས་སང་ཉིན་དྭངས་མའི་དགྲ། ཉེ་རིང་གི་འཛིན་པ་དེ་ནས་ཤོར་ཞེས་གསུངས་པ་ནང་བཞིན་གྱི། ལོ་གཅིག་གཉིས་གོང་ལ་ཡང་དངོས་གནས་དྲང་གནས་ཀྱི་གཅིག་གིས་གཅིག་གི་ཡིད་མཛའ་ཞིང་གཅུགས་པའི་སྙིང་ཉེ་བོའི་མཛའ་བོ་དེ། ལོ་ཁ་ཤས་ཅིག་གི་རྗེས་ལ་ཡང་སྐད་ཆ་ཤོད་ཡག་ཉེས་ཤིག་དང་རྣམ་འགྱུར་བསྟན་ཡག་ཉེས་གཅིག་གི་རྐྱེན་པས་ཨ་ནི་དྭངས་མའི་དགྲ་ལ་ཕྱིན་བྱས། གཅིག་གི་རྫུན་ཕུག་དེ་གཅིག་གིས་སྟོན། གཅིག་གི་དཔེ་དེ་རང་པའི་སྐྱག་ཚང་གཅིག་གིས་སྔོག་བསྡད་ཡ་སོགས་ད་ཆགས་བསྡད་ཡ་འདི་འདྲ་ཡོད་རྒྱུ་རེད་བཤད་པས། དངོས་གནས་དྲང་གནས་ཀྱི་རེ་ཞིག་གསོན་པའི་ཚེ་འདི་ལ་ཡིན་ན་ཡང་མཛའ་བ་དང་མི་མཛའ་བ་འགྱུར་བའི་སྒོ་ནས་འདས་འགྲོ་གི་རེད། ད་ག་ནང་བཞིན་པའི་སོ་སོའི་མཛའ་བ་ཞེས་ནས་པས་ད་སྲོག་བློས་བཏང་དགོས་བྱུང་ནས་དེའི་དོན་དག་ལ་ཡང་སོ་སོའི་པའི་སྲོག་བློས་གཏོང་ཐུབ་ཚུལ་ཡོད་དེ་ངེས་ཀྱི་པའི་མཛའ་བ་ཅིག་འཇིག་རྟེན་འདི་ནས་ཕྱི་མ་ལ་ཕྱིན་བྱས་དེ་དག་པའི་ཤི་གསོན་བྲལ་ནས་འགྲོ་དགོས་ཡ་འདི་འདྲ་ཡོང་རྒྱུ་རེད་ཆགས་ཡིན་པ། མཛའ་དང་མི་མཛའ་དུ་མ་འདས། དེ་དག་དོན་དུ་བྱས་པའི་སྡིག་མི་བཟད་གང་ཡིན་མདུན་ན་གནས། གང་གི་དོན་དག་ལ་སྒྲུབ་ཡག་གི་ཡུལ་གྱི་ཁྱད་པར་ཅིག་ཏུ་འགག་ཚར་བྱས། དེའི་དོན་དག་ལ་བསགས་བཞག་པའི་སོ་སོས་ངལ་བ་དང་ལེན་བྱས་ནས། དཀའ་ངལ་ཁྱད་དུ་བསད་དེ་དཀའ་ངལ་དང་ལེན་བྱས་ནས་བསགས་བཞག་པའི་སྡིག་པ་དེ་ནི་ད་སོ་སོའི་རྒྱུད་སྟེང་ལ་ཡང་བསྡད་བསྡད་ཡོད་རེད་བྱས། མི་བཟད་གང་ཡིན་མདུན་དུ་གནས། དེ་ལྟར་བདག་ནི་གློ་བུར་ཞེས། བདག་གིས་རྟོགས་པར་མ་གྱུར་པའི། གཏི་མུག་ཆགས་དང་ཞེ་སྡང་གི། སྡིག་པ་རྣམ་པ་དུ་མ་བྱས། དེ་ལྟར་ང་རང་ཚོ་པས་རང་པས་ད་ལས་གསོག་པ་པོའི་བདག་གསོག་ཡུལ་གྱི་ཅིག་ད་བདག་གི་ཅིག་གཉེན་དང་དགྲ་ཟེར་རོ་དེ་འདྲ་གི་པའི་ཕྱོགས་དང་བདག་ཡོད་ན་ནི་གཞན་དུ་ཞེས། བདག་གཞན་ཆགས་པའི་འཛིན་ལྟ་དང་། དེ་དག་དང་ནི་ཡོངས་འབྲེལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར་གསུངས་པ་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་ད་ཆགས་སྡང་པའི་དེ་འདྲའི་ཅིག་ང་ཚོ་འཕེལ་བསྡད་ཡག་གི་རྩ་བ་ཐུག་ས་རོ། ཨ་ནི་ང་དང་ང་ཡི་བ། ང་དང་ང་ཡི་ད་རྒྱུ་ནོར་ལོངས་སྤྱོད་གཉེན་ཉེ་དུ་ལོངས་སྤྱོད་ལ་སོགས་པ་ཟེར་ནས་གཅིག་པའི་ཏུ་སོང་། དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། ཟོ་ཆུན་འཕྱན་འདྲར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད་ཟེར་གསུངས་པ་ནང་བཞིན་གྱི་ད་ང་ཚོ་འདི་འདྲ་ཞིག་ཡིན་བསྡད་པ་དེ། ད་དེ་འདྲ་ཞིག་ཆགས་ཡོང་ཡ་དེ་ད་ནི་མི་རྟག་པ་ལ་རྟག་པར་ཞེན། བདག་ཏུ་མ་བཟུང་བ་ལ་བདག་ཏུ་ཞེན་ཏེ། ཡིན་རྒྱུ་དེ་བདག་ཏུ་མེད་པའི་རང་བཞིན། མི་རྟག་པའི་རང་བཞིན་ཡིན་པ་གཅིག་ལ་ང་རང་ཚོའི་བློས་ཐོག་མ་མེད་པ་ནས་གོམས་པའི་དབང་གིས་རྟག་འཛིན་གྱི་དབང་གིས་ཨ་ནི་བདག་པར་ཞེན་པ་དང་། བདག་ཏུ་འཛིན་པའི་དབང་གིས་ཨ་ནི་བདག་ཏུ་བཟུང་སྟེ་ཨ་ནི་ཆགས་སྡང་རིས་སུ་གཅོད་པ་ད་དེ་འདྲ་ཆགས་ཡོང་བ་ཡིན་དུས་ད་ནི། དངོས་པོའི་གནས་ཚུལ་གྱི་སྟེང་དུ་གློ་བུར་བའི་རང་བཞིན་ཡིན་པ་དེ་བདག་གིས་མ་ཤེས་ནས། ད་གཏི་མུག་བདེན་འཛིན་གྱི། གཏི་མུག་བདེན་འཛིན་གྱི་གཞན་དབང་དུ་སོང་། དེ་ལས་ཨ་ནི་ཆགས་སྡང་གི་བློ་དེའི་དེ་སྐྱེས། དེ་ལས་ཨ་ནི་ཡ། རང་པའི་གཉེན་ལ་སྡང་བའི་ཁ་དང་གཉེན་ལ་པའི་ཆགས་པའི་ དེ་དག་པས་ད་གཉེན་ལ་ཆགས་པ་དང་ཅིག་དགྲ་ལ་སྡང་བའི་ནི་སྡིག་པའི་ལས་རྣམ་པ་དུ་མ་དེ་གིས་བདག་གིས་བྱས་ཤིང་བསགས་ཡོད་རེད་བྱས་རེད། ཉིན་མཚན་འདོད་པ་ཡོང་མེད་པར་ཚེ་འདི་རྟག་ཏུ་གོད་འགྱུར་ཞིང་། ནོན་པའང་གུད་ནས་འོང་མེད་ན། བདག་འདྲ་འཆི་བར་ཅིས་མི་འགྱུར། ང་ཚོ་ཁ་སྟབས་འདི་འདྲ་ཞིག་བསྡད། ངང་ཚུལ་འདི་འདྲ་ཞིག་བསྡད་ནས་ཡོད་བསྡད་པ་འདི་གའི་མུ་ལ་ཡ། ཚེ་ཟད་འགྲོ་གི་ཡོད་རེད་བྱས་རེད། ཉིན་མོ་དང་མཚན་མོ་ཟེར་ནས། ཨ་ནི་ཉིན་མཚན་སྐད་ཅིག་ཙམ་ཡང་རང་པའི་དུས་འདོད་པ་མེད་པར་མི་སྡོད་པར། ཚེ་རྫོགས་འགྲོ་ཡག་གི་དུས་ཚོད་དེ་ཡུར་ཡུར་ལ་ཡ། སེ་ཀན་རེ་རེ་རེ་བྱས་ནས་རང་པའི་སྐར་ཆ་རེ་རེ་རེ་བྱས་ནས་ཚེ་མར་འགྲིབ་འགྲོ་གི་ཡོད་རེད་བྱས་རེད། ཉིན་མཚན་ཚེ་འགྲིབ་འགྲོ་བ་རེད། ཉིན་མཚན་འདོད་པ། ཉིན་མཚན་ག་ཟེར་རེད་པ། ཉིན་མཚན་གྱི་ཨ་ནི་ཚེ་གཏུག་འགྲོ་བ། ཚེ་གཏུག་འགྲོ་བའི་རང་པའི་ད་ག་ཟེར་རེད། ཚེ་གཏུག་འགྲོ་ཡག་གི་དུས་ཚོད་འགྱུར་འགྲོ་ཡག་གི་མ་ཕྱིན་པ་བྱས་ནས་པས། མ་ཕྱིན་པར་པས་སྡོད་བསྡད་ཡག་ཅིག་རྩ་བ་ནས་ཡོད་མ་རེད། ཉིན་མཚན་འདོད་པ་ཡོང་ཡེ་མེད་པ་རེད། རྩ་བ་ནས་མེད་པ་རེད། ཡོང་ཡེ་མེད་པ་རེད། སྐད་ཅིག་སྐད་ཅིག་གིས་ད་འཇིག་འགྲོ་བ་ཞིག་ཡིན་དུས་ཙང་ནས། ཚེ་འདི་རྟག་ཏུ་གོད་འགྱུར་ཞིང་། ཉིན་མཚན་གྱི། གུང་ཐང་ཚང་གིས་གསུངས་པ་ནང་བཞིན་བྱས་ནས་ཉིན་མཚན་གྱི་བྱི་བ་དཀར་ནག་གཉིས། ཚེ་ཤིང་ཐག་གི་རྩྭ་ཕུང་རེས་ཀྱིས་ཟ། དེར་མ་ཟད་སྐད་ཅིག་རེ་རེས་ཀྱང་། དགྲ་འཆི་བདག་གི་དྲུང་དུ་སྙེགས་ནས་འགྲོ་གསུངས་པ་ནང་བཞིན་གྱི། ཚེ་འདི་རྟག་ཏུ་གོད་པར་འགྱུར་ཞིང་། ཚེ་ཕར་འགྲིབ་སྟེ་གོད་འགྲོ་གི་ཡོད་རེད། ཡང་འདི་ལ་ཡང་སྣོན་པ་རྒྱག་ཡག་ཞིག་ཡོད་ན་ད་ཨའུ་ཙི་རེད་དེ། སྣོན་པ་རྒྱག་ཡག་ཁག་པོ་རེད། ང་ཚོ་ཚེ་དབང་རོ་དེ་འདྲ་ཞུ་ཚེ་སྒྲུབ་འདྲ་བྱས་ནས་ཚེ་སྣོན་པ་ཡོང་ཡག་གི་རེ་བ་རྒྱག་གི་ཡོད་རེད་དེ་ཁག་པོ་རེད། རང་ལ་ཡིན་ན་ཡང་ཨ་ནི། ལས་འབྲས་ཀྱི་པའི་རྐྱེན། ལས་འབྲས་པའི་ཐུན་མོང་མ་ཡིན་པ་ཞིག་ཡོད་བསྡད་པ་ཅིག་དང་། ཚེ་སྒྲུབ་དང་ཚེ་དབང་གནང་མཁན་དེ་འོ་རེད་དང་པའི་རྟོགས་པ་ཡོད་བསྡད་མཁན། བསམ་གྱིས་མི་ཁྱབ་པའི་ནུས་པ་ཡོད་བསྡད་མཁན་ཞིག་ཡིན་ན། ཨ་ནི་དེ་འདྲ་གི་ཐོག་ནས་ཡང་རྟེན་འབྲེལ་འགྲིག་ཡག་ལོས་ཡོད་དེ་ཁག་པོ་ཞིག་རེད། དེ་འདྲ་ད་ཁག་པོ་རེད། དེ་འདྲ་ཡིན་དུས་ཙང་ནས་སྣོན་པ་གསར་པ་ཡོང་ཡག་ཁག་པོ་རེད། སྣོན་པའང་གུད་ནས་འོང་མེད་ན། དེ་འདྲ་ཡིན་དུས། སྔར་བའི་བསོད་ནམས་ཀྱི་འཕེན་བཞག་པའི་ཚེ་ཚད་ག་ཚད་ཡོད་ནས་དེ་རྫོགས་འགྲོ་ཡ་དེ་ནི་སྐད་ཅིག་རེ་རེས་ཀྱང་ཨ་ནི་ད་ཇེ་ཐུང་ཇེ་ཐུང་ལ་འགྲོ་གི་ཡོད་རེད། སྣོན་པ་ཡོང་ཡ་ཡང་ཁག་པོ་རེད། དེ་འདྲ་ཡིན་དུས་རྒྱུ་མཚན་དེ་ལྟར་བས་ན་བདག་ད་འཆི་བར་ཅིས་མི་འགྱུར་ཏེ། ད་མ་ཤི་བར་པའི་རིང་པོར་སྡོད་ཡ་ཞིག་ཡོད་བསམ་པའི་བློ་གདེང་བྱ་ཡ་རྩ་བ་ནས་བསྡད་མི་འདུག་གསུངས་ཡིན། བདག་ད་འཆི་བར་ཅིས་མི་འགྱུར། ད་གལ་ཏེ་འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ་ནི། ད་གནས་སྐབས་དེ་ག་འདྲ་ཞིག་ཡོང་གི་རེད་ཟེར་ལབ་ན། བདག་ནི་མལ་ན་འདུག་བཞིན་དུ། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་ཆགས་པ་ཡི་ཚོར་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར། རང་རང་བས་ཨ་ནི་གཏན་གྱི་ཐ་མ་དེ་ལ་ཡ། ད་སྨན་ཁང་རེ་ནང་ལ་ཕྱིན་པ་ཡིན་ན། ཡང་ན་སོ་སོའི་ནང་སྦུག་ལ་ཡོད་ནའི་རེད། གང་ལྟར་བས་སྨན་ཁང་རེ་ལ་ཕྱིན་པ་ཡིན་ན། ད་སྤྱིར་བཏང་རེ་བཤད་པ་ཡིན་ན། ད་སྨན་ཁང་རེ་ནང་ལ་ཕྱིན། ན་ཚ་ཕྱི་ནས་བས་རང་བས་ན་ཚ་དྲག་པོ་ཅིག་གིས་ཟིན། ཨ་ནི་སྨན་ཁང་ལ་བསྐྱལ། སྨན་ཁང་ལ་བསྐྱལ་བའི་ཁ་ཐུག་ལ་ཡ། ཨ་ནི་ནད་དེ་ནི་ཕྱི་ནད་ཅིག་གིས་ད་ལས་ཟད་ནས་ཡོང་དུས་ཙ་ནས་སྨན་ཟས་ནས་ཕན་རྒྱུ་མེད་དེ་ངས། རིམ་གྲོ་བྱས་ནས་ཕན་རྒྱུ་མེད་དེ་ངས། ཨ་ནི་ཨེམ་ཆིའི་རྫུན་ཕུག་ཡོད་སྡོད། བླ་མའི་རྫུན་ཕུག་ཡོད་སྡོད་ཡག་གི་ད་མཚམས་སླེབས་ཡིན་པ་རེད། ད་ཨ་མཆོད་ཀྱིས་ད་ཨ་མཆོད་བྱ་མེད་དེ་ངས། བླ་མས་ན་ཡང་མེད་དེ་ངས། ཨེམ་ཆིས་བྱ་མེད་དེ་བས་ད་མཚམས་དེ་སླེབས་ཡོང་དུས། ཨ་ནི་ཐམས་ཅད་ལོག་པའི་ཞལ་རས་མར་གློད་ཡག་གི་ད་མཚམས་དེ་སླེབས་རེད། ཁ་སང་མོ་ལ་བཟང་པོར་བཟོས་ད་ག་རེ་བྱས་ཡིན་ན་ཟེར་ནས་ཨ་ནི་ད་བཤད་ཡག་གི་མཚམས་དེ་ཡང་ཨེ་དེ་སླེབས་ཡིན་པ་རེད། ད་དེ་འདྲ་ཞིག་གི་ཨ་ནི་མཚམས་དེ་སླེབས་ཡོང་དུས་ད་དེ་འདྲ་གི་གཏན་གྱི་ཐ་མ་དེ་ལ་ཡ། གཏན་གྱི་ཐ་མ་དེ་ལ་བདག་ནི་མལ་ན་འདུག་བཞིན་དུ། གཏན་གྱི་ཐ་མ་དེ་ལ་ཤིང་སྡོང་རྒན་འགྱེལ་བ་ནང་བཞིན་བྱས་ནས་འདྲེ་ལྡོག་ཀྱང་ཐུབ་ལ་མ་ཐུབ་བྱས་ནས་ད་འདུག་བཞིན་དུ། ཨ་ནི་རང་གི་དངོས་གནས་པའི་ནམ་རྒྱུན་པའི་ག་སོགས་རེད། དུས་ཡུན་ཁྱུག་ཙམ་ཡིན་ནའི་པའི་འབྲལ་མི་ཕོད་པའི་ཚོད་ལ་ཡོད་དེ་ངེས་ངེས། ཤ་ཁྲག་གི་པའི་སྙིང་མཛའ་བོ་བརྩེ་བོ། པའི་ད་པའི་མི་བརྗེད་སྙིང་རྗེ་རུ་ཡོད་དེ་བས་ད་གཉེན་བཤེས་ཀུན་གྱིས་པ་མཐའ་བསྐོར་ནས་ཡོད་པ་ཡིན་ན་ཡང་། སྲོག་ཆད་པའི་ཨ་ནི་མྱོང་བྱ་དེ་ད་སོ་སོ་གཅིག་པོ་གི་མྱོང་རྒྱུ་རེད་མ་གཏོགས་སུ་གཅིག་གིས་བགོ་བཤའ་རྒྱག་ཡ་དང་སུ་གཅིག་གིས་དེ་ཨ་ནི་ཅིག་ཚབ་བྱེད་རེས་བྱ་ཡ་འདུག་ཡོད་མ་རེད་བྱས་ནས། གཉེན་བཤེས་ཀུན་གྱིས་མཐའ་བསྐོར་ཀྱང་། སྲོག་ཆགས་པ་ཡི་ཚོར་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར། ད་ལྟ་ལུས་སེམས་ཕར་ཁ་བྲལ་འགྲོ་ཡག་གི་ད་རྣམ་ཤེས་ལུས་འདི་ནས་ཕར་ཐོན་འགྲོ་ཡག་གི་ད་འཆི་བ་ཟེར་ཡག་གི་མཚམས་འདི་ལ་ཨ་ནི་དེའི་སྔ་ལྟས་རུ་དེ་ལ་ཡ། གནད་གཅོད་པ་ནི་ཆུ་སོགས་ཀྱིས་ཟེར་གསུངས་པ་ནང་བཞིན་གྱི་ཨ་ནི་འབྱུང་བཞི་འཁྲུགས་པའི་གནད་གཅོད་ཀྱི་སྡུག་བསྔལ་དང་དེ་ཡི་རིགས་མྱོང་ཡོང་དུས་སོ་སོ་གཅིག་པོ་གི་མྱོང་རྒྱུ་རེད་མ་གཏོགས་གྲོགས་པ་ཚོ་རོགས་པ་ཚོས་བགོ་བཤའ་རྒྱག་ཡག་དང་། ཅིག་དེའི་སྔ་རྟིང་བྱེད་ཡག་སོགས་ལ་བྱེད་རེས་བྱེད་ཡག་སོགས་འདི་ད་ག་གེ་བསྡད་ཡག་མ་རེད། སྲོག་ཆགས་པ་ཡི་ཚོར་བ་དག། བདག་ཉིད་གཅིག་པུས་མྱོང་བར་འགྱུར། གཤིན་རྗེའི་ཕོ་ཉས་ཟིན་པ་ལ། གཉེན་གྱིས་ཅི་ཕན་བཤེས་ཅི་ཕན། དེ་ལྟར་གཤིན་རྗེའི་ཕོ་ཉས་ཨ་ནི་བཏབ་པའམ་གཤིན་རྗེའི་ཕོ་ཉས་ཟིན་ཏེ་ད་འཆི་རྒྱུ་བའི་ཐག་ཆོད་པའི་མཚམས་འདི་ལ་སླེབས་ཡོང་དུས་ཙང་ནས། སོ་སོའི་གཉེན་ཉེ་དུ་མཛའ་བཤེས་སུ་འདྲ་གཅིག་གིས་ཨ་ནི་སྐྱོབ་ཐུབ་ཡག་ཞིག་དང་ཕན་ཐོགས་ཐུབ་ཡག་ཞིག་དང་སྡུག་བསྔལ་བགོ་བཤའ་རྒྱག་ཡག་རུ་ཅིག་རྩ་བ་ནས་ཡོང་ཡག་ཡོད་མ་རེད། དེ་ཡི་གནས་སྐབས་ལ་ཐོན་པ་དེ་ག་རེ་ཕན་གྱི་རེད་ཟེར་ལབ་ན། རང་གི་ཨ་ནི་མ་ཤི་ཚུན་ཆད་ཀྱི་རང་བས་དེ་གོང་གི་དང་དེ་གོང་གི་སོ་སོ་བའི་གསོན་པའི་རིང་དེ་ལ་ཡང་དགེ་བ་ཞིག་བསགས། རྒྱུད་སྟེང་ལ་ཡང་བའི་དགེ་བའི་ནུས་པ་ཡག་པོ་ཞིག་བསགས་ནས་ཡོད་པ་ཞིག་ཡིན་ན། དགེ་བའི་བག་ཆགས་ཡག་པོ་ཞིག་བསགས་ནས་ཡོད་པ་ཞིག་ཡིན་ན། ད་དེས་སྐྱབས་ཐུབ་ཀྱི་རེད། དེས་ཕན་གྱི་རེད་མ་གཏོགས་པ་ཞིག་གིས་གཞན་དག་གིས་ཕན་ཡག་ཡོད་མ་རེད།